འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཟེར་མ་ད་དེ་རིང་དམིགས་བསལ་ད་རྒྱ་གར་གྱི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་གྱི་པ་གཅིག་ལ་ལྟ་བ་ཡིན་ན། ཨ་ནི་ད་དེ་སྔོན་མཁར་དམར་པོ་གི་འགྲམ་ལ་ད་དམིགས་བསལ་གྱི་དྲག་ཤོས་པ་གི་མོ་ཊ་འབར་གས་བྱུང་རྒྱུ་གི་དེ་འདྲ་གི་དྲག་རྒོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ནས་ད་དེ་ལ་རོགས་པ་བྱེད་མཁན་གཙོ་བོ་གཅིག་ད་ལྟ་རྒྱ་གར་གྱི་ཉེན་རྟོག་པ་ཟེར་ན་རེད། ཡང་ན་དེ་དང་འབྲེལ་བའི་གི་སྟངས་འཛིན་བྱེད་མཁན། ཞིབ་འཇུག་བྱེད་མཁན་གྱི་ད་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ཡོད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། རྒྱ་གར་གྱི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བཞིན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ། ད་ཕྱི་ཟླ་11གི་ཚེས་པ་10ཉིན་མོ་དེ་ལ་རྒྱ་གར་གྱི་མཁར་དམར་པོ་གི་འགྲམ་ལ་ད་མོ་ཊ་གི་འབར་གས་དོན་རྐྱེན་བྱུང་ནས་དེ་དྲག་ཤོས་པ་གི་འཇབ་རྒོལ་ཡིན་པ་ཡོངས་གྲགས་ཀྱི་ཤེས་རྟོགས་བྱུང་ནས་དེ་གི་མི་མང་པོ་ད་བསད་རྒྱུ་དང་རྨས་སྐྱོན་གཏོང་རྒྱུ་གི་དེ་འདྲ་གི་དོན་དག་ངན་པ་ཅིག་རྒྱ་གར་ནང་ལོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཀྱི་དྲག་ཤོས་པ་དེ་དང་འབྲེལ་བའི་གི་དེ་ལ་རོགས་པ་བྱེད་མཁན་གཙོ་བོ་གཅིག་ཨ་ནི་ཀྱི་རྒྱ་གར་གི་ད་ལྟ་བར་དུ་ལས་ད་ཉི་མ་དྲུག་ཙམ་ནང་ལོགས་ལ་ཨ་ནི་ཀྱི་ག་ས་ག་ལ་ཞིབ་འཇུག་དང་སྔོག་བཤེར་མང་པོ་བྱས་ནས་ཨ་ནི་ཀྱི་དེ་ལ་རོགས་པ་བྱེད་མཁན་གཙོ་བོ་གཅིག་འཛིན་བཟུང་བྱེད་ཐུབ་ཡོད་པའི་གི་གནས་ཚུལ་གསར་ཤོས་ཅིག་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་རྒྱ་གར་གི་ག་རེ་ལབ་དགོས་རེད། རྒྱ་གར་རྒྱལ་ཡོངས་ཀྱི་ད་ཞིབ་འཇུག་གི་ཚན་པ་དང་དེ་བཞིན་གྱི་ལྡི་ལི་གི་ཉེན་རྟོག་པ་ཟེར་གི་རེད་པ། དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ད་ཅི་ཟེར་གི་རེད། ཇམ་མུ་ཀ་ཤི་མིར་གྱི་ཧ་རི་ཡ་ན་གྱི་ཡུ་པི་གྱི་ཨུ་ཏར་པྲ་དེཤ་རེད་པ། དེ་བཞིན་གྱི་ཨ་ནི་ཀྱི་རྒྱ་གར་གྱི་རྒྱལ་ས་ལྡི་ལི་དེ་ཚོ་ནང་ལོགས་ལ་ད་ད་རེས་ཀྱི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱི་ཞིབ་འཇུག་ནན་པོ་སྔོག་བཤེར་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། མི་མང་པོ་འཛིན་བཟུང་བྱེད་རྒྱུ་དང་གནས་ཚུལ་མང་པོ་ཅིག་ད་ཤེས་རྟོགས་བྱུང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་རེད། ད་ཉི་མ་གཅིག་རེད་གཉིས་ཙམ་གི་སྔོན་ལ་ཡིན་ནའང་ཇམ་མུ་ཀ་ཤི་མིར་ནང་ལོགས་ཡོད་པའི་གི་ད་ལྟ་ཉེན་རྟོག་པ་གི་ས་ཚིགས་ཟེར་གི་རེད་པ། དེ་འདྲའི་ཡོད་ས་ད་ལྟ་ནའོ་གམ་ཕལ་ཆེར་དེ་འདྲ་ཡིན་ས་ས་ཆ་དེ་ལ་ཨ་ནི་ཡང་འབར་གས་ཀྱི་དོན་རྐྱེན་བྱུང་བསྡད་པ་དེ་འདྲ་རེད། དེ་ཡིན་ཙམ་པ་དེ་ཚོ་ཚང་མ་ད་ཅི་ཟེར་གི་རེད་གོ་ཅིག་ཁུངས་གཅིག་ཡིན་པ་ཟེར་གི་རེད་པ། ད་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་པ་ཀི་སི་ཐན་ནང་ལོགས་རྟེན་གཞི་བྱས་པའི་གི་ད་ལྟ་ཁོ་རང་ཚོ་གི་འདི་བཤད་གི་འདུག་པ། ཇེཤ་ཨལ་མོ་ཧ་མེད་ཊེ་རོ་རི་སི་ཊི་ཕལ་ཆེར་དེ་འདྲ་གི་ད་དྲག་ཤོས་པ་གི་ཚོགས་པ་འདི་དང་འབྲེལ་བ་ཡོད་ཚུལ་ད་ཡོངས་གྲགས་ཀྱི་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་ཨ་ནི་རྒྱ་གར་གི་དམིགས་བསལ་གི་ད་དེ་དང་འབྲེལ་བའི་གི་ཞིབ་འཇུག་བྱེད་མཁན་NIA ལབ་ཡ་དེ་རེད་འདུག་པ། National Investigation Agency ལབ་ཡ་འདིའི་གི་ཨ་ནི་ཅིག་གི་ཅི་ཟེར་གི་རེད་གོ། ད་སྟངས་འཛིན་ཟེར་ན་མི་འདུག་ཡང་ན་ཁོ་རང་ཚོ་གི་འགན་འཁུར་བའི་ཐོག་ནས་སྔོག་བཤེར་བྱེད་པའི་སྐབས་སུ་ལས་ལྡི་ལི་ནང་ལོགས་ནས་ཨ་ནི་ཅིག་ད་རེས་གི་ཅི་ཟེར་གི་རེད་གོ། རྒྱ་གར་གི་རྒྱལ་ས་མཁར་དམར་པོ་གི་ཕྱི་ལོགས་ལ་འབར་གས་དོན་རྐྱེན་བྱུང་བའི་འདི་གི་མི་དེ་ལ་རོགས་པ་གཙོ་བོ་བྱེད་མཁན་གི་མི་གཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་མི་དེ་གི་མིང་ལ་ག་རེ་ལབ་ཀྱི་འདུག་ཟེར་ན། ཨ་མིར་ར་ཤིད་ཨ་ལི་ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་ཨ་ནི་ཁོ་ད་ག་རེ་རེད་འདུག་ཟེར་ཙམ་པ་ད་ལྟ་ཞིབ་འཇུག་གི་ཐོག་ནས་ཤེས་རྟོགས་བྱུང་བ་ཞིག་ལ། ད་དེ་སྔོན་འཇིགས་སྐུལ་རིང་ལུགས་པ་དེའི་གི་ད་ལྟ་ཁོ་རང་གི་མིང་ལ་འདི་རེད་པ། ཨུ་མར་ཨང་ན་བི་ལབ་ན་ཕལ་ཆེར་དེ་རེད། ད་ཁོ་མོ་ཊ་མཉམ་དུ་ལས་ཁོ་རང་ཡང་བསད་ཡོད་པའི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེའི་གི་མོ་ཊ་གཏོང་བསྡད་རྒྱུ་རེད་པ། ཕལ་ཆེར་ངས་ནོར་མེད་ན་ཧུན་ཌའི་i20ཡིན་ན་ཅིག་རེད་བསམ་བྱུང་། འོ་མོ་ཊ་དེ་ཨ་ནི་ད་ལྟ་གི་མི་འདི་གི་ཡིན་པ་ཟེར་གི་རེད་པ། ཁོ་རང་གི་ད་མོ་ཊ་ཡིན་པ་ཅིག་བཤད་བསྡད་གི་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན། ད་ཡར་ཁུངས་བཙལ་ཡོང་དུས་ཨ་ནི་མོ་ཊ་དེ་ཉོས་པ་དང་མོ་ཊ་འདི་ཉོས་ནས་དེའི་གི་ཐོག་ལ་མིང་བྲིས་ནས་ཐོ་འགོད་བྱེད་ཡ་རྒྱུ་རེད་པ། དེ་ཚང་མ་ད་ལྟ་ཨ་མིར་ར་ཤིད་ཨ་ལི་ལབ་ཡ་འདི་ཡིན་པ་བཤད་ཡོང་དུས། དེ་ཡིན་ཙམ་པ་ད་ཡར་དེ་ཡོང་དུས་ཨ་ནི་དྲག་ཤོས་པ་འདི་གི་གཏོང་བའི་གི་མོ་ཊ་གས་འཐོར་བྱུང་བ་འདི་ཨ་ནི་ཅིག་མི་འདི་ལ་མི་འདི་གི་མོ་ཊ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་། འདི་ཙམ་མ་ཟད་པའི་ད་ལྟ་ཁོ་དང་འབྲེལ་བའི་གི་ཨ་ནི་ཅི་ཟེར་གི་རེད་གོ། ཅིག་ད་ར་སྤྲོད་བྱེད་མཁན་ཟེར་གི་རེད་པ། དཔང་རྟགས་མི་དེ་འདྲ་73ཙམ་ཅིག་ལ་ཞིབ་འཇུག་བརྒྱུད་རིམ་བྱས་ཡོང་དུས། ཁོ་འདྲ་ཡིན་ན་ད་རེས་ཀྱི་གནད་དོན་འདི་ཙམ་མ་ཡིན་པར་སྔོན་མ་ནས་གནད་དོན་དེ་འདྲ་དང་འབྲེལ་བའི་གི་མོ་ཊ་དེ་འདྲ་རོགས་པ་བྱེད་རྒྱུ་ལ་ཧ་ཅང་གི་གནས་ཚུལ་གསལ་པོ་གྲ་རྒྱས་པོ་མང་པོ་ཅིག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་མི་ཡ་ར་ཤིད་ཨ་ལི་ལབ་ཡ་འདི་འདྲ་ཡིན་ན་ད་ཅིག་དྲག་ཤོས་པ་མོ་ཊ་གས་འཐོར་བྱེད་མཁན་གྱི་མི་དེ་གི་ད་རྒྱབ་ལོགས་ལ་ཡོད་ན་མེད་ན་དང་རོགས་པ་བྱེད་མཁན་གཙོ་བོ་གཅིག་ཡིན་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་འཛིན་བཟུང་བྱས་ཐུབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཆ་ཁོ་འདྲ་ཡིན་ན་གཙོ་བོ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་འཛིན་བཟུང་བྱས་ཡོད་པ་ཡིན་པ་ཡིན་ན་ཀྱང་ཁོ་རང་དངོས་སུ་བསྡད་ས་དང་མི་ཁུངས་འདྲ་དེ་ཡིན་ན་ཇམ་མུ་ཀ་ཤི་མིར་ནས་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་གལ་ཆེ་བའི་གི་རོགས་པ་བྱེད་མཁན་མི་དེ་འདྲ་ཅིག་འཛིན་བཟུང་བྱེད་ཐུབ་དུས། ད་འདི་བརྒྱུད་ནས་གཅིག་གིས་གཅིག་བརྒྱུད་ནས་གནས་ཚུལ་མང་པོ་ཅིག་ཤེས་ཡོང་གི་ཡོད་རེད་པ། དེ་ཡིན་ཙམ་པ་ད་འདི་བརྒྱུད་ནས་ཨ་ནི་ཅིག་ད་རེས་ཀྱི་ད་ དྲག་རྒོལ་བྱེད་རྒྱུ་འདི་གི་ཁུངས་ད་རྦད་དེ་ཁོ་རང་ཡོངས་སུ་གཏོར་ཐུབ་ཡ་ལ་ཨ་ནི་ཅིག་རྒྱ་གར་སྲིད་གཞུང་གི་ཡིན་ན་དེ་ལ་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ཡིད་ཆེས་ཟེར་ན་རེད། ཡང་ན་དེ་དང་འབྲེལ་བའི་ཁོ་རང་ཚོ་གི་ད་སྔོག་བཤེར་དང་ཞིབ་འཇུག་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་རྒྱ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་ལ་ཆ་བཞག་ན་ད་དྲག་སྤྱོད་པ་འདི་གི་ལས་ཀ་བྱེད་ས་གི་སྨན་ཁང་ཟེར་ན་རེད། མཐོ་སློབ་འདི་འདྲ་ཅིག་ཡོད་པའི་བཤད་བསྡད་ཀྱི་འདུག་ད་ལྟ་ཨལ་ཧྥ་ལ་གཙུག་ལག་མཐོ་སློབ་ཟེར་ཡ་འདི་ཚོ་གི་ནང་ལོགས་ལ་སྔོག་བཤེར་ཆེན་པོ་བྱེད་རྒྱུ་དང་ཧ་རི་ཡ་ན་ལ་ཡོད་པའི་གི་ལྷག་པར་དུ་རྫོང་ཅིག་འདུག་བ། ནུབ་རྫོང་ཟེར་ཡ་ཅིག་འདུག་ད་འདིའི་ནང་ལོགས་ལ་ཡིན་ན་ཨ་ནི་དྲག་སྤྱོད་པ་དང་འབྲེལ་བའི་གི་ཁོ་རང་དེ་ལ་མ་ཡོང་པའི་སྔོན་གྱི་ཕི་ལང་ལ་ཁང་པ་གླས་ནས་དེ་ནང་འབྲེལ་བ་ཡོད་ཚུལ་མང་པོ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙང་མ་ད་དེ་ཚོ་ཚང་མ་ལ་རྩད་གཅོད་བྱས་ནས་མཐའ་ན་ད་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁུངས་ཡོངས་སུ་རྫོགས་པ་བཙལ་ནས་ཨ་ནི་རྒྱ་གར་གྱི་ད་མེད་མེད་ཐེ་ཤ་བཟོ་རྒྱུ་ཟེར་གི་རེད་བ། ག་ད་དེ་འདྲ་དང་རྒྱ་གར་སྲིད་གཞུང་གི་ཡིན་ན་ད་རེས་ཀྱི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་རྩ་བ་ཉིད་ནས་ཨ་ནི་ཅིག་ཚེ་ཐར་གཏོང་རྒྱུ་མིན་པའི་གི་དེ་འདྲ་གི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་མཐའ་ཕྱིན་པ་ཅིག་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་པ་དང་ད་རེས་ད་ལྟ་བར་དུ་ཞིབ་འཇུག་ནང་ལོགས་བལྟ་བ་ཡིན་ན་ད་ག་ས་ག་ལ་མང་པོ་ཞིག་མི་མང་པོ་འཛིན་བཟུང་བྱས་ཡོད་དེ། ད་རེས་ཀྱི་མི་དེ་བཟུང་རྒྱུ་ཡིན་ན་ད་ཁོ་རང་ཚོ་གི་ཞིབ་འཇུག་བརྒྱུད་རིམ་ནང་ལོགས་ད་ལྟ་བར་དུ་ལས་ཆེས་གལ་གནད་ཆེ་ཤོས་ཅིག་ཡིན་པ་དེ་འདྲ་གི་ངོས་འཛིན་བྱས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡར་ལོངས་ཤོག་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་གི་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།